ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོ་ཕྱི་ཟླ་9་པའི་ཚེས་7་ཉིན་ཧེ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ཕལ་ཆེར་ད་ལྟ་ཁ་སང་ཚེས་6་དེ་ད་ཅིག་མཚན་དཀྱིལ་མ་ལ་ཡང་མིན་ད་དེ་རིང་ད་ལྟ་ཚེས་7་གི་ཕལ་ཆེར་ད་ཅིག་ཞོགས་པ་ཚོ་ན་ཅིག་ཡིན་ས་རེད། ད་འདི་ག་རེ་ཟེར་ན་ད་འདི་ད་ལྟ་ག་ཟེར་ད་ལྟ་ར་ཤི་ཡ་ངོས་ནས་ཚུར་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་ནས་བརྩིས་པའི་གྲོང་ཁྱེར་ཆེ་ཁག་ཚོ་ནང་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ད་དཔེར་ན་དེ་རིང་ད་ལྟ་ར་ཤི་ཡའི་གཏོར་སྐྱོན་དེ་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་གཏོར་སྐྱོན་ཤུགས་ཆེ་ཤོས་ལ་གང་ལྟར་ད་ཅིག་བརྩི་ཡས་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བྱས། ད་དཔེར་ན་དེ་རིང་ད་ལྟ་ར་ཤི་ཡའི་གཏོར་སྐྱོན་ནང་ལ་ར་ཤི་ཡའི་ངོས་ནས་ད་མི་མེད་གནམ་གྲུ་བསྡོམས་པའི་800། དེ་གི་མཉམ་དུ་སྤྱིར་བཏང་དེར་ད་ཅིག་མེ་ཤུགས་འཕུར་མདའ་རིགས་དེར་ཡོད། ད་དེ་འདྲའི་མེ་ཤུགས་འཕུར་མདའ་ཕལ་ཆེར་12་དེར་ད་ཅིག་ཡུཀ་རེན་རྒྱལ་ས་ཀིབ་དང་གྲོང་ཁྱེར་ཆེ་ཁག་ཚོ་ནང་གཡུགས་འདུག་བ། རང་ཉིད་ཡུཀ་རེན་ཙམ་པ་ད་དེ་རིང་ད་ལྟ་གཏོར་སྐྱོན་དེ་ངོས་ནས་ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་དེ་གི་མཉམ་དུ་ད་ཡུཀ་རེན་བྱང་ཕྱོགས་ལ་ཡོད་དཔེར་ན་ཡུཀ་རེན་གྲོང་ཁྱེར་ལི་ཧིབ་ར་ལྷོ་ལ་ཡོད་ཁེར་སོན་ཛ་ཕོ་རི་ཤི་ཡ་དེ་ཙམ་མ་ཡིན་པ་ད་དཔེར་ན་བྱང་ཤར་སུ་ཡོད་སུ་མི་གང་ལྟར་གྲོང་ཁྱེར་མང་པོ་ནང་གང་ལྟར་བས་ད་གཏོར་སྐྱོན་དེ་འདྲ་བཏང་འདུག་བ། དེ་ཙམ་མ་ཡིན་པ་ད་དེ་རིང་ཕལ་ཆེར་ཡུཀ་རེན་གཏོར་སྐྱོན་ག་ར་ཤི་གཏོར་སྐྱོན་ནང་ལ་ཡུཀ་རེན་མི་མང་བཞི་ཙམ་ཅིག་ཕལ་ཆེར་རྐྱེན་ལམ་དུ་ཤོར་བ། དེ་གི་མཉམ་དུ་མི་མང་ག་ལ་གང་འཚམ་ལ་གང་ལྟར་བས་ད་ཅིག་རྨས་སྐྱོན་བཏང་ཡོད། དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་ར་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གཏོར་སྐྱོན་བཏང་ད་ཡང་མ་གང་ལྟར་ཡུཀ་རེན་ལ་གང་ལྟར་དཀའ་ངལ་སྤྲད་བཅུག་ད་དེ་ད་གང་ལྟར་ཁ་སང་སྔོན་མ་དང་མ་འདྲ་བ་ཞེ་པོ་ཅིག་བས་དེ་ཤུགས་ཆེ་རུ་བཏང་གི་འདུག་འོ་དེ་འདྲ་སོང་ད་དེ་གི་རྒྱབ་ལོགས་ལ་རྒྱ་རྒྱ་གང་ལྟར་ར་ཤི་ཡའི་ཅ་ཅིག་དམིགས་ཡུལ་གསར་བ་ཡང་མ་གང་ལྟར་ད་ཅིག་འཆར་གཞི་གསར་བ་ཞིག་བཏིང་གི་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་དེ་རིང་ད་ལྟ་ར་ཤི་ཡའི་གཏོར་སྐྱོན་དང་བས་གཏོར་སྐྱོན་ཞེ་པོ་ཤུགས་ཆེ་བོ་ཙམ་མ་ཡིན་པ་ད་དེ་རིང་གཏོར་སྐྱོན་ནང་ལ་ར་ཤི་ཡའི་ངོས་ནས་ད་ཅིག་དམིགས་བསལ་གྱི་གཏོར་སྐྱོན་ཅིག་ག་རེ་བཏང་ཟེར་ན། ད་དེ་ད་ལྟ་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་གི་ཡུཀ་རེན་དེ་ད་ཅིག་གཞུང་གི་ལས་ཁུངས་ཅིག་ལ་ཁོ་ཚོ་གཏོར་སྐྱོན་བཏང་འདུག་བ། རང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་ཡི་གང་ལྟར་གཏོར་སྐྱོན་བཏང་འདུག་ད་ག་ཟེ་བས་དེ་ནོར་འཁྲུལ་ཤོར་ནས་གཏོར་སྐྱོན་དེ་ག་མ་ཡིན་པ་བས་དེ་ཀྱག་ཀྱག་ཁོ་རང་ཕྱིན་ནས་གཏོར་སྐྱོན་བཏང་བཞག་ལབ་པ་ད། འོ་དེ་འདྲ་སོང་ད་གང་ད་ལྟ་ཟེར་ལ་ད་ར་ཤི་ཡའི་ངོས་ནས་བས་དེ་ག་ལ་ཡུཀ་རེན་གཞུང་གི་ལས་ཁུངས་ཡང་མ་གང་ལྟར་ད་ཅིག་གཞུང་དང་འབྲེལ་བ་ཡོད་དེ་ད་ཅིག་ཁང་པ་གལ་ཆེ་གཏོར་སྐྱོན་བཏང་འགོ་བཙུགས་ཡོད་འདུག་བ། རོ་ད་ཅིག་བཏང་དེ་འདྲ་གི་གཏོར་སྐྱོན་བཏང་ཡིན་ཁ་ཉེན་བརྡ་རོ་བཏང་པའི་སྡིགས་ར་ཁ་སང་དུ་པུ་ཏིན་གྱིས་སྤྲད་རོ་བ། ད་ཁ་སང་དུ་བས་པའི་སྔོན་ལ་པུ་ཏིན་ལབ་སོང་བས་དེ་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་གཏོར་སྐྱོན་བཏང་ཚུལ་བས་དེ་ཞེ་པོ་ཆུང་ཆུང་རེད། ང་ཚོས་བས་དེ་གཏོར་སྐྱོན་བཏང་ཁུལ་ག་དུས་ནས་བས་དེ་རྒྱལ་ས་ཀིབ་ནང་ལ་ཡོད་རྒྱུ་གི་གཞུང་གི་ལས་ཁུངས་ཚོ་ལ་གཏོར་སྐྱོན་བཏང་གི་མེད་ཟེར་བས་དེ་རྐང་བཙུགས་བྱས་དེ་ཚོ་ལ་དེ་ཚོ་ནི་གཡོལ་གི་ཡོད་ཟེར་སྐད་ཆ་བཤད་སོང་ང་། ད་དོ་དོ་བས་དེ་དེ་ཚོ་གཏོར་ཐུབ་ཀྱི་ཡོད་གང་དེ་སྐད་ཆ་ཁ་སང་བཤད་རོགས། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཁ་སང་དོ་ལས་གནས་ཚུལ་ཞིག་ག་རེ་ཟེར་ན་ད་དེ་ད་ལྟ་ར་ཤི་ཡའི་ནང་ལ་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་མཐོ་རིམ་འགོ་ཁྲིད་ཁ་ཤས་ངོས་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ད་ཅིག་གྲོས་འགོ་གི་བཟོ་རེམ་ག་རེ་སྐུལ་ཅིག་ག་རེ་བཤད་ཟེར་ན་ད་དེ་ད་ལྟ་ར་ཤི་ཡའི་ངོས་ནས་ཐད་ཀར་དེ་ད་ཅིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གི་ད་ལས་ཁུངས་ཡིན་མ་ཛེ་ལན་སི་ཀི་གང་ལྟར་ད་ཕོ་བྲང་ལ་ཕར་གཏོར་སྐྱོན་བཏང་གི་ཡིན་མ་གང་ལྟར་གཏོར་སྐྱོན་བཏང་རྗེས་ཛེ་ལན་སི་ཀི་ལྐོག་གསོད་བཏང་གི་ཡོད་དེ་འདྲས་གང་ལྟར་ཁ་སང་དུ་བ་གནས་ཚུལ་དེར་ཐོན་སོང་ང་། འོ་དེར་སོང་ད་དོ་དོ་གང་ལྟར་ད་ཁ་སང་དང་སྡིགས་ར་ཉེན་བརྡ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ངའི་གནས་ཚུལ་གྱི་ར་ཤི་ཡའི་ངོས་ནས་དེ་འདྲས་ཀྱི་གཏོར་སྐྱོན་ཞིག་བཏང་འདུག་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ལྟ་དེ་རྒྱ་རྒྱ་རྒྱ་གང་ལྟར་ད་ཅིག་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་གཏོར་སྐྱོན་དང་གང་ལྟར་དཀའ་ངལ་ཞེ་པོ་ཞིག་སྤྲད་གང་ལྟར་ཡུཀ་རེན་ཁ་ལོ་ད་ཅིག་གཞུང་དམངས་གཉིས་ཆ་འུ་ཐུག་གི་བཟོ་ཡོད་དེ་འདྲས་གང་ལྟར་བས་ད་གནས་སྟངས་རེད་བ། ད་དོ་དོ་གང་ལྟར་ག་རེ་ཟེར་ན་གལ་སྲིད་གཏོར་སྐྱོན་ཞེ་པོ་ཞིག་དང་ཉི་མ་ཉི་མ་ལ་དཀའ་ངལ་ཞེ་པོ་སླེབས་ཡོད་ན་དེའི་སྐབས་སུ་མི་མང་ན་ད་འུ་ཐུག་ན་ཐག་གཅོད་ག་རེ་ན་བྱེད་སྲིད་རེད་བ། ད་དེ་ག་རེ་ཟེར་ན་ཐག་གཅོད་ག་རེ་ན་བྱེད་སྲིད་ལ་ཤི་ལ་དོ་དོ་གང་ལྟར་ད་ད་ལྟ་ཟེར་ལ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཅིག་ཁ་ལོ་ད་ཅིག་མཇུག་སྒྲིལ་ཡ་ཆེད་དུ་ཕེ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ར་ཤི་ཡའི་ཆ་རྐྱེན་གཞན་ཚོ་བསྟན་གྱི་འདུག་འོ་ད་དེ་གི་ཆ་རྐྱེན་ཚོ་བེ་ལ་སི་ད་ཁས་ལེན་མ་བྱེད་རང་བྱེད་ཐུབ་པའི་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་ཕལ་ཆེར་རྒྱུ་མཚན་དང་གནད་འགག་ཅིག་ཞིག་ཅིག་ད་ཅིག་གཏོར་སྐྱོན་ཞིག་བཏང་གི་མེད་རེད་བསམ་དེར་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་མ་གཏོགས་ར་ཤི་ཡའི་ངོས་ནས་ག་རེ་བྱས་ནས་གཏོར་སྐྱོན་གཞན་ཚོ་བཏང་ཡོད་རེད། ད་སྤྱིར་བཏང་ད་ལྟ་ཟེར་ལ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་ལ་སྐོར་རེ་གཏོར་སྐྱོན་ཞེ་པོ་བཏང་ཡང་སྒོ་ནས་ཚུར་བས་དེ་ཞེད་སྣང་ཚ་བོ་ཞེ་པོ་བྱས་སོང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཞེ་དྲག་དགའ་གི་མི་འདུག་བ། མ་དགའ་བ་ཙམ་མ་ཡིན་པས་དེ་བ་དེ་ཌོ་ནལ་ཁྲམ་གྱིས་ཕར་ར་ཤི་ཡ་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེ་པོ་ཞིག་བས་དེ་ཁ་ལོ་ད་ཅིག་ཉེས་པ་བཏང་ཡིན་པ་ཕར་ཞེ་པོ་ཞིག་དཀའ་ངལ་སྤྲད་མི་དེ་རེད། རྣམ་འགྱུར་མང་པོ་བསྟན་སོང་། དེ་འདྲའི་སྐད་ཆ་མང་པོ་བཤད་སོང་། དེ་འདྲ་སོང་སྤྱིར་བཏང་ར་ཤི་ཡ་མཚམས་བཞག་གི་རེད་དེ་ཡིན་ན་བས་དེ་ལས་ལྡོག་སྟེ་བས་དེ་ཞེད་སྣང་ཚ་རུ་བཏང་གི་འདུག་བ། ད་སྐད་ཆ་ཐད་ཀར་བཤད་ན་ག་དོ་དོ་ཡུཀ་རེན་ཙམ་མ་ཡིན་པ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ལ་ཀྱག་ཀྱག་བྱེད་ཡོད་ད་པུ་ཏིན་གྱིས་ད། རེད་བ། དེ་དང་ཌོ་ནལ་ཊམ་གྱི་དམིགས་ཡུལ་འདྲ་བོ་དེ་ད་རྦད་དེ་དམག་དེ་གང་མགྱོགས་མགྱོགས་མཇུག་སྒྲིལ་རོགས་བྱེད་ལ་རེད་བ། ཨ་ནི་དེ་མཇུག་སྒྲིལ་ཚར་དུས་རྦད་དེ་ར་ཤི་ཡ་དང་ནི་ར་ཤི་ཡ་སྲིད་འཛིན་པུ་ཏིན་གྱི་ཞེ་པོ་ཞིག་རྒྱབ་སྐྱོར་དགོས་ཀྱི་ཡོད། དེ་འདྲའི་ག་ད་ལྟ་སྟངས་དེ་འདྲའི་གི་རེ་བ་ཅིག་ཊམ་གྱིས་བྱས་རེད་བ། དེ་འདྲའི་ཊམ་དེ་འདྲའི་རེ་བ་ཞིག་ལ་བརྟེན་བྱས། ཁ་སང་དེ་པུ་ཏིན་ལ་གོ་སྐབས་ཡང་དཔེ་ཡག་པོ་སྤྲད་རེད་པས། པུ་ཏིན་མཉམ་དུ་ཐུག་ཡ་ཐུག་ཡ་ཙམ་མ་ཡིན་པ་དེ་བར་དུ་དེ་སྐབས་སུ་ཕེབས་བསུ་ཞུ་སྟངས་དཔེ་ཞེ་པོ་ལོགས་ཀ་ཞིག་རེད་བ། དེ་ཡིན་ན་པུ་ཏིན་དེ་འདྲ་རྩ་བ་ནས་བྱས་རྦད་དེ་ཞེད་སྣང་ཚ་བོ་བྱེད་འདུག་བ། རྦད་དེ་ཀྱག་ཀྱག་ཁོ་རང་བྱེད་འདུག་བ། རེད་བ། དེ་འདྲ་སོང་ཙང་དེ་འདྲའི་གང་ལྟར་གནས་སྟངས་ཤིག་ཡང་ད་ལྟའི་ཆར་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ག་ལ་ཟེར་ན་ད་དེ་ཊམ་རང་གི་ནོར་ལབ་ད། རྡོག་རྡོག་བྱས་ན་པུ་ཏིན་གྱིས་ཊམ་ལ་རྩ་བ་ཉིད་ནས་བརྩི་གི་ཡོད་མ་རེད། ད་ག་འདྲ་བརྩིས་པ་ཟེར་ན་ཊམ་ངོས་ནས་ད་ཅིག་ད་ཁྱེད་ཚོ་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་བཏང་གི་ཡིན་ད། ཁྱེད་ཏག་ཏག་བཟོས་ལབ་ནས་དེ་འདྲ་གི་སྡིགས་ར་དང་ཉེན་བརྡ་དེ་དཔེ་མང་པོ་བཏང་ཚར་སོང་བ། ཉི་མ་50། བདུན་ཕྲག་གཉིས། བདུན་ཕྲག་གཅིག་ཡིན་ན་དེ་དུས་ཚོད་དེ་རྫོགས་ཚར་རྗེས་ལ་གལ་ཆེ་ཟེར་མཁན་མི་འདུག་ཞེ་དྲག་གལ་ཆེ་མི་འདུག་དཔེར་ན་ཁ་སང་དུ་རང་པུ་ཏིན་གྱིས་ཕལ་ཆེར་བདུན་ཕྲག་གཅིག་གཉིས་ཤིག་སྤྲད་ཡིན་པ། ད་དེ་བདུན་ཕྲག་གཅིག་གཉིས་ཕལ་ཆེར་རྫོགས་མེད་ན་ཕལ་ཆེར་རྫོགས་ཡིན་བསམ་སོང་། ད་ད་དོན་གལ་ཆེ་མ་སོང་། འོ་དེ་འདྲ་སོང་ཙང་པུ་ཏིན་ངོས་ནས་ཊམ་ལ་བརྩི་གི་ཡོད་མ་རེད། ད་རྡོག་རྡོག་བྱས་ནས་ཁོ་ཁ་རྫིག་པོ་བཤད་མ་ཁོས་གལ་ཆེ་ཐུབ་མ་རེད། འོ་དེ་འདྲ་སོང་ཙང་ཀྱག་ཀྱག་བྱས་ནས་གཏོར་གི་ལ་དེ་དེ་རིང་ཡང་བསམ་ཚུལ་ཞིག་འདུག་ཨ། འོ་དེ་འདྲ་རྡོག་རྡོག་གང་ལྟར་ག་རེ་ད་ལྟ་དེ་ལ་ད་ཅིག་ར་ཤི་ཡ་དང་ར་ཤི་ཡ་སྲིད་འཛིན་པུ་ཏིན་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་དཀའ་ངལ་སྤྲད་ནས་ཡུཀ་རེན་གཏོར་སྐྱོན་བཏང་ཚུར་ཧང་སང་ཞེད་སྣང་ཚུར་ཧང་སང་བྱས་ཏེ་ད་ཅིག་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ཅིག་སང་ཉིན་གནངས་ཉིན་སོགས་ཁོ་གཉིས་ཀྱི་དཀའ་ངལ་དང་ཁོ་གཉིས་ཀྱི་ཁ་ལོ་ད་ཅིག་དམག་དེ་ཞེད་སྣང་ཚ་རུ་འགྲོ་བའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་ཚུར་ཡུཀ་རེན་གཏོར་སྐྱོན་ཤོར་བཏང་ཙམ་མ་ཡིན་པ་ནི་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གཏོར་སྐྱོན་ག་ལ་ག་ཚོད་བཏང་གི་འདུག་གང་ལྟར་ར་ཤི་ཡའི་སྣུམ་ཁང་སོགས་ལ་ག་ལ་གང་ཚོད་ལྕགས་སྲིན་པོ་བཟོ་གི་འདུག་འོ་དེ་འདྲ་ད་ཅིག་དེ་ད་གང་ལྟར་ཁོ་གཉིས་བར་གྱི་ཁ་ལོ་ད་ཅིག་འགལ་ཟླ་ལབ་དགོས་རེད་གང་ལྟར་ཁོ་གཉིས་བར་གྱི་ད་ཅིག་འཁོན་འཛིན་དེ་ཤུགས་ཆེ་རུ་འགྲོ་གི་འདུག་འོ་དེ་འདྲ་སོང་ཙང་ད་དཀའ་ངལ་དེ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་བསམ་པ་ནང་ལྟར་གྱི་ལས་སླ་པོ་སེལ་ཐུབ་དཔེ་ཁག་པོ་རེད་འདུག་ད་དཔེར་ན་ཁ་སང་དོ་རང་པུ་ཏིན་ལབ་ཚར་སོང་། ག་ལ་ཟེར་ན། ཡག་ཤོས་ཞུས་ན་ད་གང་ལྟར་ཁོང་ཚོ་ར་ཤི་ཡས་བསྟན་རྒྱུ་གི་ཆ་རྐྱེན་དེ་ཁས་ལེན་བྱས་རྗེས་དཀའ་ངལ་དེ་སེལ་ན་ཡག་གི་རེད། ད་གལ་སྲིད་ཆ་རྐྱེན་ཁས་ལེན་མ་བྱས་ན་དེ་སྐབས་སུ་ར་ཤི་ཡའི་ངོས་ནས་ད་ཅིག་ཡུཀ་རེན་ལ་དམག་རྒྱག་ག་དེ་བཙན་འཛུལ་བྱེད་ཀྱི་དམིགས་ཡུལ་དེ་དྲག་པོ་ཁོ་རང་ཐོག་ནས་འགྲུབ་མ་ཐུབ་པའི་ཁས་མེད་ལབ་ཀྱི་འདུག་བ། གང་ལྟར་དམག་ཁོ་རང་བེད་སྤྱོད་བྱས་རྗེས་དེ་འགྲུབ་ཐུབ་ཀྱི་ལབ་ཀྱི་འདུག་འོ་དེ་འདྲ་སོང་ཙང་གང་ལྟར་མུ་མཐུད་རྒྱག་ག་མེད་སྐད་ཆ་བཤད་ཀྱི་འདུག་བ། འོ་དེ་ཚོ་ལྟ་སྐབས་ད་གང་ལྟར་ཁོ་གཉིས་དཀའ་ངལ་དེ་ཞེད་སྣང་ཚ་རུ་མ་གཏོགས། ཏིག་ཙམ་ད་མགྱོགས་པོ་ཞེ་པོ་ཞིག་ཐག་གཅོད་བྱེད་ཐུབ་ཏིག་ཙམ་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད། དེ་ཕྱི་ད་དེ་ཡང་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་འདི་ག་ཟེར་དེ། ད་ཁ་སང་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལ་ད་ཅིག་གོ་སྐབས་ཀྱི་ཟུར་ཡམ་ག་ལ་ད་ཅིག་ག་ལ་ད་ཅིག་གྲོས་འགོ་འགྲོ་ཁ་ལྟར་ཟེར་ན་ད་གལ་སྲིད་ཛེ་ལན་སི་ཀི་ངོས་ནས་དེ་པུ་ཏིན་ཐུག་པའི་འདོད་པ་ཡོད་ན་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཐུག་ག་ཡོང་དགོས་པའི་དེ་འདྲའི་གང་ལྟར་ཕེ། ད་གོ་སྐབས་ལ་འགྲིག་མ་སོང་དེ་འདྲའི་གང་ལྟར་ཕེ་གྲོས་འགོ་བསྟན་སོང་ང་། འོ་ད་དེ་གྲོས་འགོ་བསྟན་སོང་ལ་ཨ་ནི་ཁ་སང་ཚེས་5་གི་ཉིན་སོགས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་ལན་ག་རེ་བརྒྱབ་སོང་ན་ད་ཅིག་ཛེ་ལན་སི་ཀི་དེ་ཕར་མོ་སི་ཀོ་ལ་འགྲོ་ཐུབ་ཀྱི་མ་རེད་ལབ། ད་ད་ལྟ་ཟེར་ལ་ད་ཅིག་ཡུཀ་རེན་འདྲ་བོ་རྒྱལ་ཁབ་དེ་རྦད་དེ་ཉི་མ་རྟག་པར་བཞིན་ར་ཤི་ཡའི་གཏོར་སྐྱོན་དང་ར་ཤི་ཡའི་གང་ལྟར་དཀའ་ངལ་ཞིག་སྒང་ལ་ཡར་ཚོ་འོ་དེ་འདྲའི་དུས་ཚོད་སྐབས་སུ་ཛེ་ལན་སི་ཀི་ཕར་མོ་སི་ཀོ་ལ་འགྲོ་ཐུབ་ཀྱི་མ་རེད། དེ་ཙམ་མ་ཡིན་པ་རྦད་དེ་མོ་སི་ཀོ་འདྲ་བོ་ཆ་བཞག་ན་ད་ལྟ་ཟེར་ལ་རྦད་དེ་དྲག་སྤྱོད་ཚོགས་པ་གི་ད་ཅིག་རྒྱལ་ས་རུ་ཆགས་ཡོད་རེད། ག་རེ་ཟེར་ཉི་མ་རྟག་པར་ཚུར་གཏོར་སྐྱོན་དང་དྲག་སྤྱོད་ཚོགས་པ་རུ་བྱེད་དུས་དེར་སོང་ཙང་དྲག་སྤྱོད་ཚོགས་པ་གི་རྒྱལ་ས་དང་དེ་འདྲའི་ས་ཆ་ལ་ཛེ་ལན་སི་ཀི་འགྲོ་གི་རྒྱུ་མཚན་གང་ཡང་ཡོད་མ་རེད། འོ་དེར་སོང་ད་གལ་སྲིད་པུ་ཏིན་ངོས་ནས་ཛེ་ལན་སི་ཀི་ཐུག་ཡ་འདོད་པ་ན་ཨ་ནི་ཡུཀ་རེན་རྒྱལ་ས་ཀིབ་ནང་ལ་ཚུར་ཡོང་དགོས་ཡང་དེ་འདྲའི་གང་ལྟར་བས་སྐད་ཆ་ཟེར་ཁ་ཟེར་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་འདི་ག་ཟེར་དེ། ད་འདི་ཡང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་ཅིག་གསལ་བཤད་བཟོ་འདྲ་ཅིག་གལ་ཆེ་བོ་ཞིག་ག་རེ་ཞིག་ལབ་ན། ད་འདི་གང་ལྟར་ད་ལྟ་ཟེར་ལ་ད་ཅིག་དམག་སའི་ནང་ལ་ད་ཡུཀ་རེན་གྱི་མཚོན་ཆ་ཅིག་བེད་སྤྱོད་བྱས་སོང་། དེ་ཙམ་མ་ཡིན་པ་ད་གང་ལྟར་ར་ཤི་ཡ་ལ་ཕར་གཏོར་སྐྱོན་བཏང་ཡིན་དེ་འདྲའི་མཚོན་ཆ་མང་པོ་ཞེ་བོ་ཞིག་གང་ལྟར་བེད་སྤྱོད་བྱས་སོང་། དེ་གི་མཚོན་ཆ་ཚོ་ནང་ནི་60%ཙམ་ཨ་ནི་ཡུཀ་རེན་རྒྱལ་ཁབ་ཁོ་རང་ནང་ལ་བཟོ་རྒྱུ་གི་མཚོན་ཆ་ཡིན་ལབ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཟེར་ལ་རྦད་དེ་ཡུཀ་རེན་ནས་ད་ཅིག་མི་མེད་གནམ་གྲུ་བཟོ་ཡ་སྒང་ལ་ཞེ་པོ་ཤུགས་རྒྱག་གི་ཡོད་པ། ཨ་ནི་དེ་གི་མི་མེད་གནམ་གྲུ་དེ་ཡང་ད་ནང་གི་ཁ་སང་དུ་ལབ་ནང་ད་གི་གང་ལྟར་ཅིག་ད་ར་ཤི་ཡ་ངོས་ནས་ཚུར་ཡུཀ་རེན་གཏོར་སྐྱོན་ཞེ་པོ་དང་ད་དེ་གི་གཏོར་སྐྱོན་ཚོ་ལ་ཕར་ཁ་གཏད་བྱ་ཡ་དེ་ཚོ་གང་ལྟར་བཀག་ཐུབ་པའི་དེ་འདྲའི་གང་ལྟར་བས་ད་མི་མེད་གནམ་གྲུ་དེ་ར་བཟོ་གི་ཡོད་ཡང་དེ་འདྲའི་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་ཕྱི་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ད་ཁ་སང་ཛེ་ལན་སི་ཀི་ངོས་ནས་དེ་འདྲ་ཅིག་གསལ་བཤད་དང་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ད་དེ་འདྲའི་ག་ལོ་ད་ཅིག་ར་ཤི་ཡའི་ད་ཅིག་བར་སྣང་སྒང་ལ་མི་སེར་སྲུང་སྐར་བཏང་མཁན་དང་གང་དེ་འདྲ་ཅིག་བཟོ་མཁན་གྱི་ད་ཚོང་གཉེར་ཁང་དང་ཀམ་པ་ནི་རུ་ད་དེ་འདྲའི་གང་ལྟར་ཀམ་པ་ནི་ཅིག་ལ་པུ་ཏིན་ངོས་ནས་བས་བཀའ་བཏང་ཡ་མ་གང་ལྟར་ཁོང་ཚོ་ལ་ཕར་ད་ཅིག་རེ་བ་འདྲ་ག་རེ་བྱས་སོང་ད་ཁོང་ཚོ་ངོས་ནས་བས་དེ་ར་ཤི་ཡའི་བར་སྣང་སྒང་ལ་བཏང་བའི་མི་སེར་སྲུང་སྐར་ཚོ་བས་དེ་ཞེ་པོ་ཅིག་ཡར་རྒྱས་བཏང་འདུག་ཨ་ནི་དེ་ཚོ་ཡར་རྒྱས་བཏང་མཁན་ད་གང་ལྟར་དམག་དང་འབྲེལ་བ་ཐོག་ནས་ཅིག་ཡར་ཐོན་ཆེ་བོ་བཟོ་ཡ་དེ་ཚོ་སྒང་ལ་ད་ཅིག་ཤུགས་རྒྱག་ཐུབ་ཡ་ཆེད་དུ་ཨ་ནི་དེ་ཚོ་སྒང་ལ་ཞེ་པོ་ཤུགས་རྒྱག་གི་ཡོད་ཡ་དེ་འདྲའི་གང་ལྟར་བས་ བཀའ་ཟུར་ཅིག་པུ་ཏིན་བཏང་ཡོད་གནས་ཚུལ་ཅིག་དེང་། དེ་བཞིན་ད་དེ་ང་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་ད་དེ་རིང་ད་ལྟ་ར་ཤི་ཡས་ང་ཚོ་ཡུཀ་རེན་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་བཏང་། ད་དེ་གི་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་ཁ་ལོ་ད་ཅིག་སྐད་ཆ་སོ་ར་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་གང་ལྟར་དེ་རིང་དུ་ད་ཅིག་ར་ཤི་ཡས་གཏོར་སྐྱོན་བཏང་ཚུལ་ཤུགས་མདོག་མདོག་གང་ལྟར་ར་ཤི་ཡ་འདྲ་བོ་ཆ་མཚོན་པ་ན་ནི་དཀའ་ངལ་སེལ་བདེ་བ་རྩ་བ་ནས་ཡོད་མ་རེད། ད་དེ་ད་སྤྱིར་བཏང་བྱས་ན་ཁ་སང་དུ་ནས་འགོ་བཙུགས་བྱས་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་ལ་ད་ཅིག་གྲོས་བསྡུར་ཅིག་བྱས་པ་གང་ལྟར་ཁོ་གཉིས་བར་ལ་སྐུ་ཚབ་ཐུག་གི་ཡོད། གང་ལྟར་ད་ཅིག་དཀའ་ངལ་སེལ་དེ་རེད། ད་ཅིག་འགོ་རེ་ཁ་སང་བཙུགས་རུ་བ་ཡིན་ན་ད་དེ་དཀའ་ངལ་སེལ་འགོ་བཙུགས་གིན་བཙུགས་གིན་ལ་ནི་ར་ཤི་ཡ་ངོས་ནས་དེ་འདྲ་གི་གཏོར་སྐྱོན་དང་ཞེ་པོ་ཤུགས་ཆེ་བཏང་ཤུགས་ལ་རྒྱ་ར་ཤི་ཡ་ལ་དཀའ་ངལ་སེལ་བདེ་བ་རྩ་བ་ནས་ཡོད་མ་རེད། དེ་ལ་ལྡོག་སྟེ་རྦད་དེ་དམག་དེ་རྒྱུན་རིང་བཏང་དེ་འདྲའི་ཐབས་ཤེས་བྱས་འདུག་དེ་འདྲ་སོང་དེ་ཚོའི་སྐབས་སུ་གང་ལྟར་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཚོ་ངོས་ནས་ཨ་ནི་ཡུཀ་རེན་འདིར་ད་ཅིག་བར་སྣང་སྲུང་སྐྱོབ་བྱས་དང་ཡང་མ་གང་ལྟར་བར་སྣང་སྲུང་སྐྱོབ་བྱས་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་ཡོད་པ་ད་དེ་ཚོ་རིགས་སྒང་ལ་རོགས་སྐྱོར་བྱེད་པ་དེ་ཚོ་སྒང་ལ་ད་ཅིག་ཤུགས་ཞེ་པོ་ཞིག་རྒྱག་གི་ཡོད། དེ་འདྲའི་གང་ལྟར་ཁོ་རང་པའི་རེ་སྐུལ་འདྲ་བོ་ཅིག་ཞུས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ཨི་ཟི་རལ་དང་ད་ག་ཟེར་ཏེ་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་ཏེ། ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཨི་ཟི་རལ་ངོས་ནས་དེ་ད་ཅིག་གང་ལྟར་གྷ་ཛ་ཚང་མ་ཟ་ཡའི་ཆེད་དུ་གང་ལྟར་བས་གྷ་ཛ་གི་གྲོང་ཁྱེར་ནང་ལ་བཙན་འཛུལ་ཞིག་གང་ལྟར་བྱས། ད་དེ་གི་བཙན་འཛུལ་དེ་ཉི་མ་ཉི་མ་ལ་བས་དེ་ཞེད་སྣང་ཚ་རུ་ཉི་མ་ཉི་མ་ལ་གང་ལྟར་ཅིག་ཤུགས་ཆེ་རུ་བཏང་གི་ཡོད། དེ་རེད་གང་ལྟར་བས་གནས་ཚུལ་དེ་ནི་དེ་རེད། གནས་ཚུལ་དེ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ད་ཨི་ཟི་རལ་དམག་མི་གི་ངོས་ནས་ད་གྷ་ཛ་སི་གྲོང་ཁྱེར་ནང་ལ་རྒྱུག་དེར་ད་ཅིག་པེ་ལི་སི་ཐན་མི་མང་རུ་ད་དེ་གི་མི་མང་ཚོ་བས་དེ་གང་ལྟར་ཅིག་མི་མང་མང་པོ་ཞེ་པོ་གང་ལྟར་ས་ཆ་གཞན་མ་ལ་དབོར་ཡས་དེ་འདྲ་གང་ལྟར་བས་ཐབས་ཤེས་བྱེད་ཀྱི་ཡོད། དེ་རེད་གནས་ཚུལ་འདྲ་བོ་ཅིག་ཐོན་འདུག་དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ཕལ་ཆེར་ད་ཁ་སང་ཚེས་6་གི་ཉིན་ཚོ་ལ་ཡང་ད་གྷ་ཛ་ནས་ཚུར་ཡང་ད་ག་ཟེར་དེ་ཨི་ཟི་རལ་ཕྱོགས་ལ་དེར་ད་ཅིག་མེ་ཤུགས་འཕུར་མདའ་གཉིས་ཙམ་ཅིག་གཡུག་ཡོད་ཡང་བཏང་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་ཏེ། དེ་ཕྱི་ད་དེ་མཉམ་དེ་རིང་ཕལ་ཆེར་དེ་རིང་རེད། དེ་རིང་ད་ཚེས་7་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ག་ཟེར་དེ་ད་ཧ་མ་སི་ངོས་ནས་ཟིན་རྒྱུ་དེ་ད་ཅིག་ཨི་ཟི་རལ་གྱི་མི་མང་ཡོད་རེད། ད་དེ་ཚོ་དང་འབྲེལ་བའི་ཐོག་ནས་ནི་སྐད་ཆ་གལ་ཆེ་བོ་ཅིག་ག་ལ་ཟེར་ན། ད་དེ་ད་ཁ་སང་དོ་ཅིག་དང་གནས་ཚུལ་ཁ་ཤས་ལྟ་ཡི་སྐབས་སུ་ད་ཧ་མ་སི་ནས་ཟིན་རྒྱུ་ན་ད་ཕལ་ཆེར་ཨི་ཟི་རལ་མི་མང་ད་རུང་20་ཙམ་ད་ད་རུང་ག་ད་ཕེབས་བསྡད་ཡོད། ག་ད་ཤི་མེད་པའི་དེ་རིང་གནས་ཚུལ་དེ་འོ་དེ་ར་སོང་། ད་དེ་ད་ནི་ཡང་ཁ་ཤས་ཅིག་དེང་སང་ཉེ་ཆར་ཕལ་ཆེར་ཤི་ཡིན་ས་རེད་ན། དེ་འདྲ་ཡང་གསལ་ར་སྤྲོད་དང་ད་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་བྱས། དེ་ཕྱི་ད་དེ་ཡོང་དུས་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་། ད་དེ་ག་ཟེར་དེ་ད་ལྟ་ཡུ་རོབ་རྒྱལ་ཁབ་ད་སི་པེན་གྱི་ངོས་ནས་ད་ཅིག་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་དང་དེ་མཉམ་དུ་ད་ཨི་ཟི་རལ་གྱི་བདེ་སྲུང་བཀའ་བློན་དེ་མཉམ་དུ་ད་ཨི་ཟི་རལ་གྱི་ད་ཅིག་ཕྱི་སྲིད་བཀའ་བློན་ཡོད་རེད། ད་དེ་ཚོ་གང་ལྟར་ད་ཅིག་སི་པེན་ཚོ་ནང་ལ་ཡོང་བ་ལ་གང་ལྟར་ད་ཅིག་དཀའ་ཁག་ཡིན་པའི་བཟོ་འདྲ་མ་གང་ལྟར་དེ་ཚོ་གང་ལ་བཀག་འགོག་བྱེད་ཅིག་ཐག་གཅོད་ཅིག་བྱེད་གང་ལྟར་བས་འཆར་གཞི་བཏིང་གི་ཡོད་གནས་ཚུལ་ཅིག་དེ་ངེས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ཡིན་ནའི་དེང་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་རུ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་ག་ཟེར་དེ་ད་སང་ཉིན་གནངས་ཉིན་ཚོ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་འདི་ཚོ་བཟོ་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ད་ཨ་ནི་ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།